རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་18དང་། ཕྱི་ལོ་2025ལོའི་ཟླ་བ་3པའི་ཚེས་17རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་མོར་སྐྱེས་རབས་ཀྱི་ཆོས་འབྲེལ་བཀའ་དྲིན་བསྩལ་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་སྲིད་བློན་གསར་པ་མཆོག་ལ་འཚམས་འདྲི་མཛད་པའི་སྐོར། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་སྤྱི་ཟླ་3པའི་ཚེས་14དང་བོད་ཟླ་དང་པོའི་ཚེས་པ་15ཆོ་འཕྲུལ་དུས་ཆེན་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ནང་གི་དད་ལྡན་སེར་སྐྱ་མང་ཚོགས་6000བརྒལ་བ་ལ་སྐྱེས་རབས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་བསྩལ་ཡོད་པ་རེད། ཆོས་འབྲེལ་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་བསམ་བཞིན་དུ་སྲིད་པ་བཟུང་བ་ཡིན་ཞེས་བཀའ་སྩལ་ཞིང་། མགོན་པོ་གང་ཉིད་ནས་ལྷག་བསམ་རྣམ་དག་གིས་བསྟན་པ་དང་འགྲོ་བའི་དོན་དུ་ཐུགས་ཁུར་ཆེ་བཞེས་མཛད་བཞིན་ཡོད་སྐོར་གསུངས་ཏེ། མཚན་ལམ་དུ་སྨིན་པ་བཞིན་མུ་མཐུད་དགུང་གྲངས་110གྲངས་ལ་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། ང་རང་ཚོ་ད་འདིའི་དུས་ཚོད་འདྲ་བོ་ད་སོ་སོའི་ལུང་པ་བྲལ་ཏེ་རྒྱ་གར་ནང་ལ་མར་སྐྱབས་བཅོལ་བ་བྱས། ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་ཅིག་ནང་པའི་ཆོས་ལ་ཡ་དོ་སྣང་དངོས་གནས་དྲང་གནས་ཀྱི་ཤུགས་ཆེ་ཐག་ཆོད་ཟེར་བ་རེད། འཛམ་བུ་གླིང་སྤྱི་རུ་ཁོ་ར་ལས་ནང་པའི་ལྟ་གྲུབ་དང་གཙོ་ཆེ་ཤོས་ནང་པའི་སེམས་ཁམས་རིག་པའི་སྐོར་དེ་ཚན་རིག་པ་ཚོས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ལ། དགའ་པོ་ཞེ་པོ་བྱེད་ཀྱི། ངས་མགོ་གཉིས་མ་དུས་སྐོར་དང་ཚན་རིག་པ་ཐུག་དུས་ང་ཚན་རིག་པ་ཡིན་ཟེར་གྱི་ཡོད། ཡང་ནང་པའི་དགེ་སློང་ཐུག་པའི་སྐབས་སུ་ང་དགེ་སློང་འདུལ་བ་འཛིན་པ་ཡིན་ཟེར་བསྡད་ཀྱི་ཡོད། བྱས་ཙང་སྤྱན་རས་གཟིགས། སྤྱན་སྟོང་སྤྱན་སྟོང་ཟེར་གྱི་འདུག་བ། ང་སྤྱན་སྟོང་ཡོད་ད་ཡོད་མ་རེད་དེ། ཡིན་ནའི་ག་ད་ལྷག་བསམ་རྣམ་དག་གིས་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ངས་ད་བསྟན་པ་དང་འགྲོ་བའི་དོན་བྱེད་བསྡད་ཀྱི་ཡོད། ཅིག་ག་ད་བར་དུ་འགྲོ་དོན་ཡག་ཐག་ཆོད་བྱུང་བ་རེད། ད་དུང་ཡིན་ན་ཡང་ངས་གཉིད་ལམ་དང་དེ་འདྲ་ལ་ལྟ་དུས་ང་ཕལ་ཆེར་ལོ་110གྲངས་ཅིག་བསྡད་ཡག་ཅིག་ཕལ་ཆེར་དེ་འདུག། ཡང་ཁ་ཉིན་ཕྱི་ཚེས་15རེས་གཟའ་སྤེན་པའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གུ་ཡངས་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་མཱག་ཁར་ནེ་མཆོག་ཁེ་ན་ཌའི་སྲིད་བློན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་འདུག། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ཡུན་ནང་མགོན་པོ་གང་ཉིད་ཁེ་ན་ཌར་ཆིབས་བསྒྱུར་མཛད་པའི་སྐབས་ཡུལ་དེ་གི་མི་མང་ནས་དགའ་གུས་དང་མཛའ་བརྩེའི་རྣམ་འགྱུར་ཤུགས་ཆེ་བསྟན་པར་ཐུགས་དགྱེས་ཚོར་དང་སྦྲགས། ཁེ་ན་ཌའི་གཞུང་མང་གཉིས་ནས་ད་བར་བོད་མིའི་ཐོག་ལ་མཐུན་འགྱུར་རྒྱབ་སྐྱོར་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་འདུག། གཞན་ཡང་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་སྲིད་བློན་མཆོག་ནས་ཁྱབ་ཁོངས་མི་མང་གི་མངོན་འདོད་བསྒྲུབ་རྒྱུ་དང་འཛམ་གླིང་ཞི་བདེ་བསྐྲུན་རྒྱུར་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་སྨོན་ཡང་མཛད་འདུག། ད་རིང་ཕྱི་ཚེས་17རེས་གཟའ་ཟླ་བའི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་གནང་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་ཞུ་ཡ་ཡིན། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་ཚོགས་དུས་དགུ་པའི་དབུ་འཛུགས་ཀྱི་གསལ་བསྒྲགས་བསྐྱངས་པ་དང་འབྲེལ། ཚོགས་འདུའི་དབུ་འཛུགས་ཀྱི་གསུང་བཤད་ནང་། འདི་ལོའི་གསུམ་བཅུའི་དུས་དྲན་དང་བསྟུན། རྒྱ་ནག་གཞུང་གིས་བོད་ནང་སྤྱི་ཟླ་3པའི་ཚེས་ཤར་ནས་དམ་དྲག་ཇེ་ཆེར་གཏོང་བའི་ཛ་དྲག་གནས་སྟངས་སྐོར་ལ་གསུངས་ཤིང་། རྒྱ་ནག་གཞུང་ནས་བཤད་པ་བཞིན། བོད་ནང་དངོས་ཡོད་ཀྱི་རང་དབང་ཡོད་པ་ཡིན་ན། བོད་མི་མང་ཚོགས་ཀྱི་བསམ་ཚུལ་དང་མངོན་འདོད་ལ་བསམ་གཞིག་དགོས་པའི་ནན་བརྗོད་གནང་ཡོད་པ་རེད། ནས་ས་གནས་ཁ་ཤས་དང་དགོན་སྡེ་ཁ་ཤས་ནང་གསུམ་བཅུའི་དུས་དྲན་ཟེར་ནས་ཟླ་བ་3པ་ཆ་ཚང་ད་སློབ་གསོ་སྤེལ་ཡག་གི་ལས་འགུལ་སྤེལ་བསྡད་ཡ་དེ་འདྲས་ཀྱི་ད་གནས་སྟངས་བྱུང་བསྡད་ཤག། དེ་ནི་དེ་ད་ང་ཚོའི་ངོས་ནས་ཉིན་མོ་དེ་གལ་ཆེན་པོ་ཞིག་བརྩི་དགོས་པ་རེད་དེ། དེ་ག་ནང་བཞིན་རྒྱ་ནག་གི་ཕྱོགས་ནས་ན་བོད་ནང་ལོགས་ལ་དམ་དྲག་ཤུགས་ཆེ་རུ་གཏོང་བསྡད་ཡ་ཅིག། དེ་ཡིན་དུས་རྒྱ་ནག་གིས་དེ་འདྲའི་གནང་ཡ་དེ་རྒྱ་ནག་ངོ་གནོང་བའི་ཆ་ནས། སོ་སོ་ལ་ངོ་གནོང་ཡོད་པའི་ཆ་ནས་དེ་འདྲའི་གནང་དགོས་རེད་བསམ་གྱི་ཡོད། ཁོ་རང་དབང་ཡོད་པ་ཡིན་ན་སྐབས་དེ་དུས་ཀྱི་བོད་མི་མང་ཚོགས་ཀྱི་བསམ་ཚུལ་དེ་ལེན་ཐུབ་པ་ཡིན་ན་ཁོ་གནས་ཚུལ་དེ་ཆ་ཚང་རྟོགས་ཀྱི་རེད་པ། དེ་མ་ཡིན་པར་དྲང་གནས་རང་གི་ཐོག་ནས་ད་ལོ་ངོ་66གི་རིང་ལ་དེ་འདྲའི་མུ་མཐུད་ནས་གནང་བསྡད་ན་ག་ཚོད་བར་དུ་ཆོག་གི་རེད། ག་ཚོད་བར་དུ་གནས་ཀྱི་རེད་ཟེར་དེ་ང་ཚོ་དྲི་བ་ཅིག་དེ་ཆགས་བསྡད་ཀྱི་འདུག། ལྷག་པར་དུ་དཔལ་ལྡན་ཚོགས་གཙོ་མཆོག་གིས་ཉེ་ལམ་འདོན་སྤེལ་གནང་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ། Voice for the Voiceless ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་70ལྷག་གི་རིང་བོད་དང་བོད་མིའི་ཆེད་དུ་བོད་དོན་འཐབ་རྩོད་ཀྱི་མཛད་སྒོར་བཞེས་པའི་སྐོར་སོགས་འཁོད་པའི་ཕྱག་དེབ་གསར་པ་དེར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་དོ་སྣང་ཤུགས་ཆེ་གནང་ཡོད་ལ། ཕྱག་དེབ་འདིའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཀྱི་གནད་དོན་སྐོར་ལ་གསལ་ཡོད་པ་འགྲེལ་བརྗོད་དང་སྦྲགས། སྐུའི་ཡང་སྲིད་ཕེབས་ཕྱོགས་ནི་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་ལུགས་ཤིག་ཡིན་པས། རྒྱ་ནག་གཞུང་ངོས་ནས་ཆབ་སྲིད་ཀྱི་དགོས་མཁོར་གཞིགས་ཏེ་སྐུའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱས་པ་ནི་རྒྱལ་སྤྱིའི་སྤྱི་ཚོགས་དང་བོད་ནང་གི་བོད་མི། རྒྱ་ནག་མི་མང་ནས་དེར་ངོས་ལེན་གནང་ཐབས་མེད་སྐོར་གསལ་སྟོན་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་Voice for the Voiceless ཞེས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་འདིའི་མཇུག་ཏུ་མགོན་པོ་གང་ཉིད་ནས་བསྩལ་བའི་བཀའ་སློབ་ལུང་འདྲེན་དང་འབྲེལ་བོད་མི་རྣམས་ནས་སེམས་ཤུགས་ནམ་ཡང་མ་ཆག་པར་རང་རེའི་འཐབ་རྩོད་ཐོག་ལ་ནུས་པ་མཉམ་སྤུངས་དགོས་པའི་ལམ་སྟོན་གནང་ཡོད་པ་རེད། ང་ཚོ་རྩ་དོན་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས། རྩ་དོན་འཐབ་རྩོད་དེ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཡིན་ན་འདྲ། བོད་ནང་གི་ནང་གནས་སྟངས་ཡིན་ན་འདྲ། ང་ཚོ་བཙན་བྱོལ་ནང་གི་གནས་སྟངས་ཀྱི་ཐོག་ནས་ཅིག་ཆབ་སྲིད་ཀྱི་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་ཡ། ཨ་ནི་གཉིས་པ་དེ་ད་ག་ནང་བཞིན་གྱི་ཅིག་ང་ཚོ་ཐབས་ཇུས་དང་ལྡན་པའི་ཐོག་ནས་འཐབ་རྩོད་བྱ་ཡུལ་དེ་ལ་ཤུགས་རྐྱེན་ཐེབས་ཐུབ་ཡ། གསུམ་པ་དེ་ང་ཚོ་འཐབ་རྩོད་རྩོད་མཁན་གྱི་ནང་ལོགས་ལ་བསམ་ཚུལ་མ་མཐུན་པ་ཡོང་བ་ཡིན་ན་ཡང་ཁོ་རྒྱུ་མཚན་དང་འབྲེལ་བའི་ཐོག་ནས་གོ་བསྡུར་བྱས་ནས་ནུས་པ་མཉམ་སྤུངས་ཡོང་ཐུབ་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག། དེ་འདི་དེ་ཡོང་གི་འདུག་མི་འདུག་ང་ཚོ་དྲི་བ་དྲིས་ནས་དེ་ཡོང་ཡ་ལ་ཐབས་ཤེས་ག་རེ་གནང་དགོས་ཀྱི་འདུག་དེ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག། དེ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་དེའི་གི་མཇུག་དེ་ལ་གསུངས་ཀྱི་འདུག། དེ་འདི་སྐྱབས་མགོན་རིན་པོ་ཆེ་གིས་དེང་གི་རྒྱ་ནག་དམར་ཤོག་གི་བཙན་འཛུལ་བའི་དུས་སྐབས་ནག་པོ་འདི་མཐའ་མེད་པ་ལྟར་སྣང་ཡང་། ང་ཚོའི་ལོ་རྒྱུས་རིང་མོའི་ནང་དུ་འདི་ནི་རྨི་ལམ་ངན་པ་ཐུང་ངུ་ཞིག་རེད། ད་ནང་བཞིན་གྱི་སྤྲིན་པའི་ལྗོངས་ན་ཉི་མ་གསལ་པོ་ཞིག་སྒུག་ཡོད་པ་ནམ་ཡང་མ་བརྗེད། རེ་བ་ནམ་ཡང་མ་དོར་ཟེར། གང་ལྟར་དུས་ཚོད་དེ་འདྲའི་གི་གནས་སྟངས་ཐོག་ནས་ང་ཚོ་སེམས་ཤུགས་མ་ཆག་པའི་ཐོག་ནས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཚང་མས་ནུས་པ་མཉམ་སྤུངས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་དེ་འདྲའི་ཅིག་ཐོག་མར་ཞུ་འདོད་བྱུང་། ད་རིང་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་དང་པོའི་ཐོག་ལ་ཕྱི་ལོ་2024ལོའི་ཟླ་བ་12པའི་ཚེས་26ཉིན་སྐུ་ཚེ་འཕེན་པ་རྫོགས་པའི་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་དང་། ཕྱི་ལོ་2024ལོའི་ཟླ་བ་12པའི་ཚེས་29ཉིན་ལ་སྐུ་ཚེ་འཕེན་པ་རྫོགས་པའི་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག། ཕྱི་ལོ་2024ལོའི་ཟླ་བ་9པའི་ཚེས་28ཉིན་ལ་སྐུ་ཚེ་འཕེན་པ་རྫོགས་པའི་སྤྱི་འཐུས་ཚོགས་གཞོན་ཟུར་པ་བྱ་དུར་བསོད་ནམས་བཟང་པོ་མཆོག། ཕྱི་ལོ་2025ལོའི་ཟླ་བ་2པའི་ཚེས་8ཉིན་སྐུ་ཚེ་འཕེན་པ་རྫོགས་པའི་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག། ཕྱི་ལོ་2024ལོའི་ཟླ་བ་10པའི་ཚེས་23ཉིན་ལ་སྐུ་ཚེ་འཕེན་པ་རྫོགས་པའི་བཀའ་ཟུར་ཞེ་བོ་བློ་བཟང་དར་རྒྱས་མཆོག། ཕྱི་ལོ་2024ལོའི་ཟླ་བ་12པའི་ཚེས་4ཉིན་སྐུ་ཚེ་འཕེན་པ་རྫོགས་པའི་སྤྱི་ཟུར་ཆོས་རྗེ་དགའ་ཨ་དབྱངས་སྤྲུལ་སྐུ་རིན་པོ་ཆེ་མཆོག། ཕྱི་ལོ་2024ལོའི་ཟླ་བ་11པའི་ཚེས་11ཉིན་སྐུ་ཚེ་འཕེན་པ་རྫོགས་པའི་སྤྱི་ཟུར་གོ་ཚ་བསོད་ནམས་དགྲ་འདུལ་མཆོག། ཕྱི་ལོ་2025ལོའི་ཟླ་བ་2པའི་ཚེས་15ཉིན་ལ་སྐུ་ཚེ་འཕེན་པ་རྫོགས་པའི་སྤྱི་ཟུར་སྨན་པ་ཁྱུང་ལུང་ཐོགས་མེད་མཆོག་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དང་སྦྲགས་སྐར་མ་གཅིག་གི་རིང་ལ་བསྔགས་བརྗོད་ཞུས་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་བཞིན་ད་རིང་ཕྱི་ཚེས་17ནས་དབུ་འཛུགས་ཀྱིས་མུ་མཐུད་ཕྱི་ཚེས་31བར་ལས་ཉིན་གྲངས་13རིང་ལ་བསྐྱང་གི་ཡོད་པ་དང་། དེ་ཡང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2025/26ལོའི་སྔོན་རྩིས་ཐོག་ལ་བགྲོ་གླེང་དང་དེ་འབྲེལ་གཏན་འབེབས་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་vote.asia དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།